ང་ཚོས་ད་ལྟ་འདི་སོས་ཐོག་ཟེར་གྱི་རེད། སོས་ཟེར་གྱི་དེ་འདི་ནས་ང་ཚོས་སྔ་མ་རེད། སྔོན་གྱི་ད་ཟླ་བ་གཅིག་ཙམ་ག་གོ་དེ་ལ་ནས་སྔོན་པོ་དེ་ཚོ་བརྔོས་བྱས་ནས། དེ་ནས་དེ་གི་སྙེ་མ་དེ་ཆུ་ཚ་བོ་ནང་ལ་ད་ཚྭ་བཏབ་བྱས་ནས་ཡར་བསྐོལ། ཨ་ནི་དེ་ནས་བཙོས་ཡོད་རེད། དེ་བཙོས་བཞག་ཐོག་གི་དེ་ནས་དེ་འདྲ་བཟོས་ནས་སྐམ་བཞག་ཆོག་གི་ནས་དེ་རེད། དེ་ཡིན་དུས་འདི་ད་ནས་རྗེན་པ་དེ་འདྲ་བཟོས་ནས་མར་འཐག་བཞག་དུས་གི་རྩམ་པ་དེ་རེད། འདི་རྩམ་པ་དེ་ལ་ཁེ་250ཡོད། ཨ་ནི་དེ་གི་ཁ་ད་ན་ཤ་འདི་ལ་ཁེ་150བྱས། དེ་ནས་ཆུ་ར་ཁེ་50། དེ་ནས་ཚྭ་ཟེར། འོ་ད་དེ་མ་གཏོགས་བྲོ་རྫས་གཞན་མ་གས་མ་དགོས་པ་བྱས། དེ་ཡིན་དུས་གོམ་པ་དང་པོ་ལ་ད་ང་ཚོ་ཆུ་ཟེར་ཡ། སྣུམ་ནང་ལ་བླུགས་བྱས་ནས། དེ་ནས་འདི་རྗེན་རྩམ་འདི་མར་ཆུ་ནང་ལ་བླུགས། དེ་ནས་ཡར་བསྐོལ་ཡོད་ཀྱི་དེ་རེད། དེ་དང་མཉམ་དུ་ཤ་འདི་ཡང་མཉམ་དུ་མར་བླུགས་བཞག་ན་ཤ་དེ་ཁུ་བ་མར་ག་ལེ་འདི་ཆུ་གྲང་མོ་ནང་ནས་མར་དོན་འོང་རེད། དེ་བྱས། དེ་ནས་ཁྱོད་རང་འདི་ཡར་ཏོག་ཙམ་ཁོལ་ཚར་དུས་བླུགས་བཞག་ན་ཆོག་གི་རེད། དེ་ཡིན་དུས་འདི་ཡར་ཁོལ་ཡག་ལ་ད་ཕལ་ཆེར་ང་ཚོ་ཆུ་ཚོད་ཕྱེད་ཀ་ཅིག་འགོར་འགྲོ་གི་རེད། ཨོ་ཡ། ད་ང་ཚོ་སོས་ཐོག་དེ་ཁོལ་དོ་ལ་རེད། དེ་ཡིན་དུས་ད་རེས་ཆུ་ར་དེ་དེ་ནང་ལ་མར་ཅིག་བླུགས། དེ་བྱས། དེ་ནས་ཚྭ་དེ་བླུགས། ད་མར་གྱི་འདི་ནས་དེ་ནང་ལ་སྔ་མ་ཚྭ་ཆུ་ནང་ལ་བཙོས་ཀྱི་གཏོང་དུས་ཚྭ་རྨང་གཞིའི་ཐོག་དེ་ནས་ནས་རྗེན་འདི་ལ་ཚྭ་ཡོད་རེད། དེ་ཡིན་དུས་ཚྭ་ཉུང་ཉུང་ཅིག་བླུགས། ཨོ་ཡ། ད་ཞེ་དྲག་ང་གཉིས་ཀྱི་འདི་ནང་ཚྭ་ཅིག་བླུགས་འོང་ན། ཨོ་ཡ། ང་ཚོས་ད་ལྟ་བཟོ་ཡ་འདི་གྲོ་ཆག་རུས་ཁུ་ཟེར་དེ་རེད། གྲོ་ཆག་ཟེར་ཡ་དེ་རྒྱུ་མཚན་ཅི་ཟེར་བ་རེད་ཟེར་ན། གྲོ། ང་ཚོ་བོད་ཀྱི་གྲོ་ཡོད་བ། གྲོ་དེ་ཏོག་ཙམ་ཆུ་ལ་མར་བཀྲུས། དེ་ནས་དེ་མར་བཙན་པོ་བཟོས་ནས་ཁོ་རྡོ་གི་གདུང་བཞག་ཚུལ་དེ་རེད། འདི་ཏོག་ཙམ་བཙན་པོ་འདྲ་ཧྲིལ་དུ་འོང་རྒྱུ་དེ་ལ་ཡང་ཁྱད་ཆོས་ཡོད་རེད། དེ་ཡིན་དུས་འདི་དང་རུས་ཁུ་གཉིས་རེད། དེ་ནས་དེ་ཡིན་དུས་འདི་འདྲ་ཡིན་ཁ་ན་ཁེ་150ས་བྱས། འདི་ལ་ད་རུས་ཁུ་འདི་ལ་རུས་པ་དེ་བྱས་པ་ཆ་ཚང་བྱས་ན་རུས་པ་རྒྱ་མ་གང་། ཡིན་རྒྱུ་དེ་འདི་འདྲ་གི་འབྲུ་གི་རྐང་སྟོང་ཟིག་དགོས་རེད། འདི་དེ་གཅིག་པ་རེད། འདི་ཕྱེད་ཀ་དེ་རེད། འདི་དེ་ནས་དེ་དང་མཉམ་དུ་ད་འདི་ན་ཤ་ཏོག་ཙམ་ཡོད་རེད། འདི་རུས་པ་ཁོ་རང་རྒྱག་དེ་འདུག་ཤ། དེ་ཡིན་དུས་འདི་རུས་པ་དེ་ཁུ་བ་ཕབ། ཤ་འདི་ཚོ་དུམ་བུ་བཟོ་ནས་གཏུབ། དེ་ནས་རུས་པ་དེ་ཁུ་བ་ཕབ་བྱས་ནས་ཡར་བསྐོལ་འོང་དུས་སུ་དེ་ནང་ད་འདི་གྲོ་དེ་བཙོ་དགོས་རེད། དེ་ནས་འདི་ཚོས་བྱས་དེ་རེད་སོང་བ་ཡིན་ན། ད་དེ་ལ་ཨ་ནི་ཆུ་ར་དེ་རེད། ཆུ་ར་སྐྱུར་མོ་དེ་མ་རེད། ཨ་ནི་ཆུ་ར་མངར་མོ་དེ་རེད། ཆུ་ར་མངར་མོ་འདི་ཁེ་50བྱས། དེ་ནས་འདི་ན་ཡོད་དོ་ཤ་དེ་མར་ཞིབ་རྒྱག་རྒྱུ་གཏུབ་བྱས་ནས་དེ་གཉིས་མཉམ་དུ་ད་ཡར་བསྐོལ་ཡག་རྒྱུ་རེད། དེ་ནས་བྲོ་རྫས་ལ་ཚྭ་མ་གཏོགས་ཅི་ཡོད་མ་རེད་ད། དེ་ཡིན་དུས་ང་ཚོས་དེ་རིང་དེ་བཟོ་ཡ་རེད། དེ་ཡིན་དུས་ད་ཞེ་དྲག་ང་གཉིས་ཀྱི་དང་པོ་འདི། འདི་ཤ་དེ་ཚོ་གླིང་བྱས་ནས་ཅིག་གཏུབ་དགོས་རེད། ཆོག་ཤ་དེ་གཏུབ་ཤོག་དེ་ངས་འདི་ཚོ་ཅིག་གླིང་ཡོང་། ད་འདི་རུས་པ་འདི་ཁུ་བ་ཚོ་བསྐོལ་དགོས་རེད། ཁྱོད་ཤ་དེ་ཞིབ་རྒྱག་ཅིག་གཏུབ་ཤོག་འདི་ཤ་འདི་ཚོ་ཚོ་གླིང་བྱས་ནས་རྗེས་མ་འདི་རུས་པ་རུས་ཁུ་དེ་ཁོལ་ཚར་གྲོ་དེ་ཚོས་ཚར་ལི་གི་ནང་དུ་ལ་དེ་ནས་དེ་དུས་ཤ་འདི་ཞིབ་རྒྱག་ཅིག་མར་གཏུབ་དགོས་རེད། དེ་ནས་འདི་འདྲ་གི་ད་རྐང་སྟོང་། དཔེར་ན་ད་ལྟ་འདི་འདྲ་ཡིན་ཁ་ན་འབྲུ་གི་རྐང་སྟོང་རེད་འདུག་འདི་ཚོ་འདྲ་ན་དཔེ་ཟ་མ་བཅུད་ཆེན་པོ། དེ་ནས་བྲོ་བ་ཡག་པོ་ཡོད་ཐོག་གི་ཟ་མ་རེད། ཨོ་ཡ། ད་ང་ཚོ་འདི་རུས་པ་འདི་རུས་ཁུ་མར་ཕབ་དགོས་རེད། ཤ་དེ་འདི་ནས་ཞིབ་རྒྱག་བཟོ་བྱས་ནས་འདི་ན་གཏུབ་ནས་དེ་ནས་བཞག་བཞག་ནས། དོ་སོ། འདི་གྲོ་ས་དང་རུས་ཁུ་གཉིས། ཨ་ནི་ཡར་ཚོས་ཚར་ལི་གི་རྗེས་དེ་ནས། དེ་ནས་འདི་ཤ་དེ་བླུག་དགོས་རེད། འོ་ཡ། ད་འདི་ཕལ་ཆེར་ཆུ་དེ་ཡར་ཁོལ་ནས། རུས་པ་དེ་ཁུ་བ་ཕབ་ཡ་དེ་ལ་ཆུ་ཚོད་2ཙམ་འགོར་འགྲོ་གི་རེད། དེ་ནས་ཆུ་ཚོད་2ལ་སྒུག་བྱས་དེ་ཚར་སོང་ན། དེ་ནས་ང་ཚོས་འདི་ཚོ་བཙོ་གི་ཡིན། ཨོ་ཡ། ད་ང་ཚོས་འདི་རུས་པ་གི་ཁུ་བ་འདི་ཆུ་ཚོད་2་ལྷག་ཙམ་ཅིག་ལ་ཕབ་པ་རེད། དེ་ཡིན་དུས་རུས་པ་ཁུ་བ་དེ་ཕལ་ཆེར་སྤྱིར་བཏང་ཨོ་ཙི་རིགས་ཡོད་ས་རེད། དེ་ནས་རུས་པ་གི་ཁུ་བ་དེ་མ་ཕབ་ན་དེ་ནས་འདི་རུས་ཁུ་གཙོ་བོ་དམིགས་ཡུལ་ངོ་མ་དེ་ང་ཚོ་འདི་ནང་རུས་ཁུ་དེ་རེད་དོ་རེད། རུས་ཁུ་དང་དེ་ན་དེ་ནས་འདི་ད་གྲོ་ཆག་འདི་བླུག་དགོས་རེད། དེ་ཡིན་དུས་ད་འདི་ཡང་ཚོས་ཡ་ལ་ཏོག་ཙམ་འགོར་གི་རེད། དེ་ཡིན་དུས་ད་དང་པོ་ང་ཚོ་རུས་ཁུ་ནང་ལ་གྲོ་ཆག་དེ་ཡར་བཙོ། དེ་ནས་ད་ཚྭ་དེ་བླུག། གྲོ་ཆག་དེ་ཚོས་ནས་ལས་ཀྱི་དུས་ཚོད་དེ་ན་དེ་ནས་འདི་ཤ་འདི་དང་ཨ་ནི་འདི་ཁྱོད་རང་འདི་གཉིས་བླུག་ཡ་བྱེད། ད་འདི་ཁུ་བ་འདི་ཞིམ་པོ་ཡོད་རེད། བཅུད་ཆེན་པོ་ཡིན་ལ་ཚི་ལ་རེད། ད་ང་ཚོ་འདི་ཤ་འདི་མར་བླུག་ཡ་བྱེད། ད་ང་ཚོ་ཁྱོད་རང་འདི་བླུག་ལ་ཡིན། ཁྱོད་རང་འདི་སྐྱུར་མོ་བླུག་ལོག་མ་རེད། ཁྱོད་རང་སྐྱུར་མོ་བླུག་ཚར་སོང་ན་དེ་ནས་ཡང་འདི་བྲོ་བ་དེ་སྐྱུར་ས་འདྲ་བོ་གི་ཅིག་དེ་འདྲ་ཟིག་ཆགས་འགྲོ་བ་རེད། དེ་ཡིན་དུས་ཁྱོད་རང་ནང་ལ་ཁྱོད་རང་བླུག་དུས་མངར་མོ་དེ་བླུག། དེ་ཡིན་དུས་ད་དང་པོ་མཆོད་པ་ཕུལ་གི་ཡིན། དེ་ནས་ཁུ་བ་འདི་ཁུ་བ་ད་ཞིམ་པོ་རེད་དོ་རེད། ཨོ་ཡ། ད་འགྲིག་སོང་། ད་ལྟ་ང་ཚོས་ལས་ཡ་འདི་ཞོག་ཁོག་ཁ་ཚ་རེད། ཞོག་ཁོག་ཁ་ཚ་འདི་བོད་ཀྱི་ས་ཆ་མང་པོ་ནས་ལས་ཀྱི་འདུག། དེ་ཡིན་ནའི་ལས་དེ་ལ་ལས་ཚུལ་ཏོག་ཙམ་མི་འདྲ་བ་དེ་འདྲ་འདུག། ཡིན་ནའི་ལས་ངས་བལྟས་ཚོད་བྱས་ན་ཡག་ཤོས་དེ་ལྷ་ས་ནས་རེད་བསམ་སོང་། དེ་ཡིན་ནའི་ལས་ལྷ་ས་གི་ཞོག་ཁོག་ཁོ་རང་དེ་དཔེ་ཡག་པོ་ཡོད་རེད། ཞོག་ཁོག་སྣ་ཁ་མི་འདྲ་བ་མང་པོ་ཡོད་རེད། དེ་ནས་ང་ཚོས་འདི་གཙོ་བོ་དེ་ཞོག་ཁོག་ཁ་ཚ་ཞིམ་པོ་ཡོང་དགོས་ན་རྒྱུ་ཆ་གཙོ་བོ་དེ་ཞོག་ཁོག་ཁོ་རང་ཡག་པོ་ཡོད་དགོས་རེད། དེ་ཡིན་དུས་ཞོག་ཁོག་ཁོ་རང་ཡག་པོ་མེད་སོང་ན་དེ་ནས་ལག་རྩལ་ག་ཚད་ཡག་ན་ཡང་དེ་འདྲ་ཡག་པོ་རང་ཡོང་གི་མ་རེད། དེ་ཡིན་དུས་ང་ཚོས་ད་ལྟ་འདི་ཞོག་ཁོག་འདི་དེ་རིང་འདི་ན་འདི་ལ་ཁེ་250་བྱེད། དེ་ནས་མར་འདི་ལ་ཁེ་100་བྱེད། དེ་ནས་ད་འདི་ལ་བྲོ་རྫས་གཙོ་བོ་དེ་ལ་འདི་སྒ་སར། འདི་ལ་སྒ་སར་ཟེར་གི་རེད། ཡུང་བ་ཟེར་གི་རེད། ད་དེ་མིང་གི་རྣམ་གྲངས་རེད། དེ་ནས་འདི་སུ་པིན་བྱེད། འདི་སུ་པིན་འདི་མེ་ཏོག་གི་སུ་པིན་རེད། དེ་ནས་འདི་སི་ར་དཀར་པོ་རེད། དེ་ནས་འདི་ན་ཚྭ་བྱེད། དེ་ནས་འདི་བོད་ཙོང་། ང་ཚོ་ཙོང་ཆུང་ཆུང་མ་བོད་ཀྱི་ཙོང་འདི་རེད། ད་འདི་ལ་བཟོ་ཡ་རེད། ད་དེ་ཡིན་དུས་ཤེས་རང་གཉིས་ཀྱི་གོམ་པ་དང་པོ་ལ་མར་དེ་མར་བཞུ་བྱེད། མེ་འཇམ་པོ་ཅིག་གི་ཐོག་ལ། ད་འདི་ནང་ལ་ཞོག་ཁོག་འདི་ལ་གཙོ་བོ་གི་བྲོ་བ་ཡིན་ན་རེད། དེ་ནས་འདི་མདོག་ཡིན་ན་གཉིས་ཀ་ལ་མངོན་གསལ་དོད་པོ་གི་བཟོ་ཡ་དེ་འདི་སྒ་སར་འདི་རེད། མིའི་ཡུང་བ་འདི། འདི་གི་གཙོ་བོ་དེ་འདི་དུག་ནད་འགོག་སྲུང་བཟོ་ཡོད་རེད་ཟེར་བ། དུག་ནད་བཅོས་གི་ཡོད་ཟེར་གི་ཡོད་རེད། སྔ་མ་གི་སྐད་ཆ་ཅིག་ནང་ལ་ག་རེ་ཟེར་གི་ཡོད་རེད་ཟེར་ན། སྔ་མ་དུག་རྙེད་མི་ཐམས་ཅད་ལ་ལྷ་ཅིག་སྒྲུབ་ཡོད་ཟེར་གི་ཡོད་རེད་ད། ཁྱོད་དུག་ལྷ་བསམ་པ་ནང་བཞིན་མེད། མིའི་ཡུང་བ་ར་མདའ་སླེབས་དེ་ཡོད་ཟེར། ད་མིའི་ཡུང་བ་གི་ཚུར་བཅོས་འགྲོ་གི་རེད། ཨ་ནི་དུག་ལྷ་གིས་ད་མི་བསད་གི་ཡོད་རེད། བསད་བསམ་གི་ཡོད་རེད་ཟེར། དེ་ཡིན་ན་ཁྱོད་བསམ་པ་ནག་པོ་བཟོ་ན་མི་བསད་བསམ་ན་ཡང་ཕན་ཐོགས་ཡོད་མ་རེད། ང་མི་གི་ར་མདའ་ལ་སླེབས་དེ་ཡོད་ཟེར་ནས་བཤད་གི་ཡོད་རེད་ཟེར། དེ་འདྲ་ལུགས་སྲོལ་དེ་འདྲ་བཤད་རྒྱུ་ཡོད་རེད། ད་ང་ཚོ་དེ་ནང་ལ་ཞོག་ཁོག་དེ། འདི་ཞོག་ཁོག་འདི་བཙོས་རྒྱག་རྒྱུ་རེད་གོ། དང་པོ་བཙོས་ཟིན་པ་རེད། ཞོག་ཁོག་དེ་ཆུ་ནང་ལ་བཙོ་ལུས་དུས་སུ་ལ་ཚྭ་ཉུང་ཉུང་ཅིག་བཏབ་ཀྱི་དེ་དགོས་རེད། ད་གཙོ་བོ་ཆེ་ཡ་དེ་འདི་ཞོག་ཁོག་དེ། ཞོག་ཁོག་ཁོ་རང་ལ་ཞོག་ཁོག་ཡག་པོ་ཡོད་དགོས་རེད། ང་ཚོའི་བོད་པའི་མཐོ་སྒང་གི་ས་ཆ་དག་ལ་ཞོག་ཁོག་དེ་ཚོ་ལ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། ངས་ཤེས་པ་ལྟར་དུ་བྱས་ན་དངོས་གནས་ཀྱི་བོད་པ་གི་ཁོ་རང་སྔ་མ་གི་ཅིག་ཞོག་ཁོག་དུ་རུ་བའི་ཞིང་ཁ་ལ་བཏབ་བཞག་ཆོག་དེ་ལ་རྫས་སྦྱོར་གང་ཡང་མེད་དེ་ཆོག་དཔེ་ཆ་མཚོན་ན་ད་ལྟ་འདི་རྔ་བ་གི་བོད་རིགས་རང་སྐྱོང་ཁུལ་གྱི་ས་ཆ་དེ་ཚོ་ལ་ཡང་ལོ་གཅིག་ལ་ཞོག་ཁོག་གཅིག་མ་གཏོགས་སྐྱེ་གི་མི་འདུག་མ་གཏོགས་དེ་ལ་དཔེ་བྲོ་བ་ཞིམ་པོ་རེད། དེ་ནས་ཡང་ལྷ་ས་འདྲ་ཡིན་ན་དཔེ་མང་པོ་ཡོད་རེད། མ་གཞི་ཞོག་ཁོག་དེ་ལ་ཞོག་ཁོག་མི་འདྲ་བ་བདུན་འདྲ་ཅིག་ཡོད་རེད། དེ་ཡིན་དུས་འདི་བཟོ་ཡག་གི་ཞོག་ཁོག་དེ་ལ་རྒྱུན་ལྡན་གྱི་ཞོག་ཁོག་ཆེ་ཡག་ཅིག་ཡོད་རེད། དེ་དང་དེ་ནས་ཞོག་ཁོག་དམའ་མོ་གཉིས་ཀ་བཟོ་ཆོག་གི་རེད། ཞོག་ཁོག་ཆུང་ང་ཆུང་ང་གི་ཡོད་རེད་དེ། དེ་ལ་ཞིམ་པོ་ཡོད་རེད། ཡིན་ནའི་ལས་དེ་རྡོག་རྫིས་རྒྱག་ཡག་འདྲ་ཡིན་ན་མ་གཏོགས་པ་གི་འདི་འདྲ་ལ་ཞེ་དྲག་བེད་སྤྱོད་བཏང་གི་མ་རེད། དེ་ནས་རྩི་ཞོག་ཟེར་མི་གི་ཡང་ཞོག་ཁོག་ཅིག་ལ་ཙི་ཙི་གི་གཟུགས་པོ་འདྲ་རེད་སོང་ཙང་ཅིག་ཡོད་རེད། དེ་ལ་ཡག་པོ་ཡོད་རེད། ད་ང་ཚོ་ཞོག་ཁོག་ཁ་ཚ་བཟོ་རུ་འདི་སུ་པིན་འདི་བླུག་ཡ་བྱེད། འདི་སུ་པིན་འདི་མེ་ཏོག་གི་སུ་པིན་རེད། མེ་ཏོག་རང་ལ་ང་ཚོ་བོད་པ་རང་གི་སུ་པིན། འདི་སུ་པིན་འདི་ལ་ང་ཚོས་ ད་དེང་སང་གི་སྐད་ཆ་བཤད་བཞག་ན་རྒྱ་སྐད་ལ་维生素C ཟེར་གི་འདུག་བ། དེ་མང་པོ་ཡོད་རེད། དེ་ནས་ང་ཚོ་འདི་གཟུགས་པོ་གི་སྒང་ལ་ད་དཔེར་ན་གད་སྙིགས་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་མར་གཡུག་ཡག་ལ་འདི་གི་ཕན་ཐོགས་ཆེན་པོ་ད་ཕན་ཆེན་པོ་བཏགས་གི་ཡོད་ཟེར་གི་ཡོད་རེད། གང་ལྟར་མདོ་ཚོ་དེ་ན་འདི་སུ་པན་འདི་ལ་དཔེ་ཡག་པོ་ཡོད་རེད། དེ་ནས་འདི་ཟི་ར་དཀར་པོ་རེད། ཟི་ར་དཀར་པོ་ཡང་དུག་དང་རླུང་དང་ད་དེ་ཚོ་ལ་ཕན་ཐོགས་ཆེན་པོ་ཡོད་རེད། ཟི་ར་དཀར་པོ་དེ་ཉུང་ཙམ་བྱས། སུ་པན་དེ་ཏོག་ཙམ་མང་ཙམ་བྱས། དེ་ནས་ཚྭ་གི་བྲོ་བ་དེ་ད་རང་ང་ཚོ་བྲོ་བ་དེ་ཚྭ་བྲོ་བ་འདྲེས་ངེས་ཅན་ཙམ་དགོས་ཀྱི་ཡོད་རེད། དེ་ནས་མ་གཞི་ནས་རྒྱུན་ལྡན་གྱི་ས་ཆ་སོ་སོ་གི་ལས་ཀ་ལས་ས་གི་ཨ་ནི་མི་ཐམས་ཅད་ལ་ཚྭ་ཤས་ཆེ་ཆུང་དང་ད་དེ་ཚོ་ལ་ཁྱད་པར་མང་པོ་ཡོད་རེད། སོ་སོ་དེ་ཚོ་ལ་ལྟ་ཡ་བྱེད། ཟེར་ཡ་བྱས་ན་ལྷོ་ཚྭ་མེད་ཡོག་ལ་ཚྭ་ཤས་ཆེ་ཟེར་འོང་དུས་ལྷོ་སོག་ཚྭ་མེད་ས་ལ་དེ་ནས་དེ་ཚྭ་དེ་དཔེ་མང་པོ་བཏབ་དགོས་ཡ་རེད་ཟེར་གི་ཡོད་རེད། ད་དེ་འདྲ་གི་ལུགས་སྲོལ་བཤད་སྲོལ་ཡོད་རེད། ཨོ་ཡ། ད་དེང་སང་འདི་རེད། འདི་བོད་ཙོང་། ང་ཚོ་བོད་ཀྱི་ཙོང་འདི་རེད། འདི་ཙོང་འདི་གི་རླུང་ལ་ཕན་གི་རེད་ཟེར། ང་ཚོ་བོད་ཀྱི་ཡིན་ན་རླུང་ལ་ཕན་གི་རེད་ཟེར་གི་ཡོད་རེད། འདི་ཕན་ཐོགས་ཆེན་པོ་ཡོད་རེད། མ་གཞི་བོད་ཀྱི་ཟ་མ་དེ་ཕལ་ཆེ་བ་ལ་རླུང་ལ་ཕན་གི་རེད། རླུང་ལ་ཕན་གི་རེད་ཟེར་ཡ་ཅིག་ཡོད་རེད། དེ་ག་རེ་ཟེར་གི་ཡོད་རེད་ལྟ་འོང་དུས། ཁྱད་མཚར། བོད་ཀྱི་ཟ་མ་ཚང་མ་དེ་རླུང་ལ་ཕན་པ་འདྲ་ཅིག་མ་གཏོགས་པ་གི་གཞན་མ་གའི་ཕན་ཐོགས་མེད་པ་ཡིན་ན་བསམ་བསམ་འདྲ་ཅིག་ཡོད་རེད། དེ་ཡིན་ནའི་ལས་དོན་དངོས་པོ་གི་ཐོག་ན་བོད་ཀྱི་གསོ་བ་རིག་པ་གི་ལུགས་སྲོལ་ལྟར་དུ་བཤད་བཞག་ན། ག་རེ་བཤད་ཀྱི་ཡོད་རེད་ཟེར་ན། རླུང་དེ་རླུང་མཁྲིས་བད་ཀན་གསུམ་གྱི་ནང་ནས། དང་པོ་ཐོག་མ་གི་འགོ་བཙུགས་མི་དེ་རླུང་རེད། བར་དུ་འགུལ་སྐྱོད་བཟོ་མི་དེ་རླུང་རེད་ཟེར། རླུང་དེ་ཁོ་གཡོ་བ་གི་རང་བཞིན་ཅིག་རེད་བ། ཐ་མ་གི་མི་དེ་སྲོག་བཅད་ནས་མར་ཤི་ལུགས་ཀྱི་དབུགས་བསྡུ་མཁན་དེ་རླུང་རེད། མ་གཞི་རླུང་མཁྲིས་བད་ཀན་གསུམ་ཀ་དེ་ནད་ཤུགས་ཆེ་ཆུང་ཡོད་རེད་དེ། ཡིན་ནའི་ལས་རླུང་དེ་ད་མེད་ས་ཅིག་མེད་ཟེར་ནས་སྐད་ཆ་དེ་བཤད་ཀྱི་ཡོད་རེད། ཨོ་ལགས་སོ། ད་ཕལ་ཆེར་ཞོག་ཁོག་ཁ་ཚ་འགྲིག་སོང་ལ་རེད། དེ་ཡིན་ན་དང་པོ་ང་ཚོས་འདི་ན་ཡང་མཆོད་པ་ཅིག་ཕུལ་གི་ཡིན། ཨོ་ཡ། མཆོད་པ་ཕུལ་ཚར་སོང་ན་དེ་ནི་ང་ཚོས་བྲོ་བ་ཅིག་བལྟས་བྱས་ནས། ཨ་ནི་ཟ་གི་ཡིན། འགྲིག་ཤག་ཞིམ་པོ་འདུག་ཨ་ལགས་སོ། ད་ང་ཚོ་འདན་མ་ནང་ལ་ཚོགས་ཕོག་གི་ཡིན། ཨ་ཡ། ད་ཞོག་ཁོག་ཁ་ཚ་འགྲིག་སོང་།